སྤྱི་ལོའི་དུས་རབས་བདུན་པ་དང་བརྒྱད་པ་ཙམ་ལ་རྒྱ་བཟའ་ཝུན་ཤི་ཀོང་ཇོ་དང་ཇམ་ཤི་ཀོང་ཇོ་རྣམ་གཉིས་སྔ་ཕྱིར་བོད་དུ་གདན་དྲངས་པ་ནས་རྒྱ་བོད་མི་རིགས་ཕན་ཚུན་རིག་གནས་སྤེལ་རེས་ཀྱི་ཞབས་ཞུ་འདི་ད་བར་མི་ལོ་1300་ལྷག་རྒྱུན་མཐུད་བྱུང་ཡོད། སྐབས་དེའི་རིག་གནས་སྤེལ་རེས་ཀྱི་ནང་དོན་རྒྱ་ཆེ་ལ་གཏིང་ཟབ་པ་ཞིག་ནི་འབྱུང་བ་ལྔ་ཡི་རྣམ་གཞག་དང་སྤར་ཁ་བརྒྱད། སྨེ་བ་དགུ། ལོ་སྐོར་12་སོགས་ཡིན་པར་གྲགས། འོ་ན་གཡུ་ཤོད་རི་བོ་ཆེ་ནས་ཕེབས་པའི་རྩིས་པ་རྡོ་རྗེ་རྒྱལ་མཚན་ལགས་ལ་རྒྱ་བོད་རྩིས་རིག་སྤེལ་རེས་ཀྱི་གཏམ་རྒྱུད་ཅི་འདྲ་ཡོད་ཀྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་གཡུ་ཤོད་རི་བོ་ཆེ་ནས་ཕེབས་པའི་རྩིས་པ་རྡོ་རྗེ་རྒྱལ་མཚན་ལགས་ཀྱིས་རྒྱ་བོད་རྩིས་རིག་སྤེལ་རེས་སྐོར་འཆད་ཁྲིད་གནང་གི་ཡིན་པས་སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། ནུབ་བྱང་གི་འཆད་ཁྲིད་ཉན་མཁན་རྣམ་པ་དང་གཟིགས་མོ་ལྷན་རྒྱས་ལ་ཚང་མ་དེ་རིང་སྐུ་ཁམས་བཟང་ཞུ་རྒྱུ་ཡིན། དེ་རིང་ངས་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་བརྒྱུད་ནས་རྒྱ་བོད་རྩིས་རིག་དཔེ་འཛིན་ཞེས་པ་ནས་བོད་ཞིང་འབྲོག་ཁུལ་གྱི་ཐོན་སྐྱེད་ལ་འཚོ་བ་ཤུགས་རྐྱེན་གང་འདྲ་ཞིག་ཐེབས་ཡོད་མེད་སྐོར་དེ་ཡིན། ང་ཚོ་གི་བོད་རྒྱལ་སྲོང་བཙན་སྒམ་པོ་གནས་སྐབས་དེ་ལ། ཐང་རྒྱལ་རབས་ཀྱི་རྒྱ་བཟའ་ཀོང་ཇོ་བོད་ལ་གདན་དྲངས་པ་དང་མཉམ་དུ་ད་རྒྱ་བོད་ཀྱི་རྩིས་རིག་མང་པོ་རེད་ད་བོད་ལ་སྤེལ་རེས་བྱས་ནས། ད་ནི་ང་ཚོ་བོད་ཀྱི་ས་ཆ་ལ་རྩིས་རིག་མང་པོ་རེད་འབྱོར་འདུག་རེད། དེའི་ནང་ནས་དཔེ་མཚོན་རེ་ཞུས་ན་རྒྱ་བཟའ་ཀོང་ཇོ་གི་བསྣམས་པའི་གི་60་གི་སྐར་རིས་ཞེས་པ་གི་རྩིས་ཀྱི་དཔེ་ཆ་ཆ་ཚང་ཞིག་དང་། རྒྱ་རྩིས་གོང་ཁོག་མ་ཞེས་པ། རྒྱ་རྩིས་གོང་ཁོག་མ་ཞེས་པ་དེ་ལོ་ཙཱ་བ་ནམ་མཁའ་གཡུང་དྲུང་ཞེས་པ་དེ་གིས་བོད་རང་ཉིད་ཀྱི་སྐད་ལ་བསྒྱུར་རེད་པས་ན། དེ་བསྒྱུར་ནས་དེའི་རྩིས་དེ་ག་རེ་ཟེར་ན་ང་སྐད་ཀྱི་ད་ལྟ་བེད་སྤྱོད་གཏོང་བསྡད་རྒྱུ་གི་ལོ་རྒོད་60་དང་སྤར་ཁ་ལ་སོགས་པ་བསྡམས་ནས་ཚེས་བཅད་ཀྱི་བཟང་ངན་ལ་སོགས་པ་ཏག་ཏག་གི་ཚེ་རབས་ལས་རྩིས་ཞེས་པ་དེ་རེད། ད་དེ་ནས་བཟུང་ནས་ང་ཚོ་གི་མི་རིགས་གཞན་དག་གི་རྩིས་རིག་དེ་ད་ང་ཚོ་གི་ས་ཆ་ལ་སྤེལ་རེས་བྱས་པ་དང་མི་རིགས་གཞན་དག་གི་རིག་གནས་དེ་ང་ཚོ་གི་རྒྱུས་ལོན་བྱས་ནས་ང་ཚོ་གི་རྩིས་རིག་དེ་ཕུན་སུམ་ཚོགས་པ་གི་ཆ་དག་གི་ད་གནས་ལ་འབད་ཁོ་རེད་འབུངས་ཀྱི། དེ་འདྲ་ཡིན་པའི་ཆ་ནས་དེའི་གནས་སྐབས་དེ་ལ་བོད་ཀྱི་གཞོན་ནུ་ཤེས་རབ་ཀྱི་མི་བཞི་རྒྱ་ནག་ཡུལ་དུ་བཏང་ནས་རྒྱ་གི་རྩིས་རིག་ལ་སོགས་པ་སྦྱངས་ནས་ད་བོད་རང་ཉིད་ཀྱི་ས་ཆ་ལ་འབྱོར་བསྡད་པ་དེ། དེ་འདྲའི་གི་མི་རིགས་གཞན་དག་གི་རིག་གནས་ལ་སོགས་པ་སྦྱངས་ནས་རང་ཉིད་ཀྱི་མི་རིགས་ལ་རིག་གནས་ཕུན་སུམ་ཚོགས་པ་དེ་འདྲ་ཆགས་ཐབས་རེད། ད་དེ་ནི་འགོ་རྩ་བོ་རེད། དེ་རྒྱ་བཟའ་གཉིས་པ་མེས་ཨག་ཚམ་གྱི་སྐབས་སུ་ང་ཚོ་གི་རྒྱ་བཟའ་ཨན་ཆུང་ཟེར་རེད་པས་ན་ཇིང་ཤན་ཀོང་ཇོ། དེ་གི་གནས་སྐབས་དེ་ལ་འབྱུང་བ་ལྔ་འགྱུར་གྱི་རྒྱུད་ཞེས་པ་རེད། རྒྱུད་བདུན་དང་ལག་ལེན་སྤྱི་སྤྱོད་ཀྱི་འགྲེལ་པ་བརྒྱད་ཅེས་པ་དེ་འདྲ་ལ་སོགས་བོད་ཡིག་ཏུ་བསྒྱུར་ནས་ད་བོད་ལ་རིམ་པ་བཞིན་དུ་ནག་རྩིས་ཀྱི་རྩིས་རིག་དེ་དར་བ་རེད་ཟེར་བས་ན། དེའི་རྩིས་རིག་དར་ནས་དེ་ནི་རིམ་པ་བཞིན་དུ་ང་ཚོ་གི་སྲོག་ལུས་དབང་ཐང་ལ་སོགས་པ་བརྩི་རྒྱུ་དང་། དུས་རྒྱུན་དུ་དེ་ནི་འབྱུང་བ་སྤར་ཁ་ལ་སོགས་པ་མཐོ་དམན་བཏང་ནས་དེ་ནི་ནང་བཅུད་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་ལེགས་ཉེས་དཀའ་བར་ཆད་ལ་སོགས་པ་སེལ་ཐབས་དེ་འདྲའི་གི་དུས་རྒྱུན་དུ་ང་ཚོ་འཚོ་བ་ནང་ན་གོམས་བསྡད་པ་གི་རྩིས་རིག་དེ་ནག་རྩིས་བརྒྱུད་ནས་འབྱུང་གི་རེད་ཟེར། ད་རྒྱ་བཟའ་གཉིས་སྔ་ཚུལ་གཉིས་དང་ཁྲི་སྲོང་གི་དུས་ལ་ཡང་དོ་ཧ་ནག་པོ་ཞེས་པ་རྒྱ་ཡི་སློབ་དཔོན་རེ་བོད་ལ་བསྡད་མྱོང་རེད། དེ་སྔ་ཚུལ་ཐེངས་མ་གཉིས་ཕེབས་ནས། དེ་ནི་རྒྱ་ཡི་གི་རྩིས་རིག་མང་པོ་རེ་བོད་ལ་འབྱོར་བ་དང་ཁོང་གི་སློབ་མ་གཙོ་བོ་གི་ཤིང་རྟ་ཤཱཀྱ་དར་རྒྱས་དེ་འདྲ་ལ་སོགས་པ་ལ་བརྟེན་ནས་ད་བོད་ལ་རྩིས་རིག་ཕུན་སུམ་ཚོགས་པ་ཆགས་འདུག་རེད། དེ་ལྟ་བུ་བཞིན་དུ་རྒྱ་རྩིས་ཞེས་པ་རེད། ད་ང་གི་དུས་ཚོད་ལ་སོགས་པ་ད་ལྟ་རེད། སྤྱི་ལོ་དུས་རབས་18་པའི་དུས་འགོ་ཙམ་ནས་ད་བོད་རང་ཉིད་ལ་འབྱོར་བསྡད་པ་དེ་འདྲ་ལ་སོགས་པ་ལ་བརྟེན་ནས་ད་རྒྱ་རྩིས་ཀྱི་དུས་ཚོད་20་དང་ད་ལྟ་ང་ཚོ་གི་རྒྱ་ནག་གླང་རྩིས་ཟེར་ང་ཚོ་གི་ལོ་ཐོ་ནང་ན་ད་མིང་ཚིག་གི་ལོ་ཐོ་དེ་ཚོ་ལ་གོ། ང་ཚོ་གི་ས་ནས་ཡང་གོ་མི་རྒྱུ་དུས་རྒྱུན་དུ་ང་ཚོ་གི་མང་ཚོགས་ཀྱི་ད་རྒྱ་ནག་གླང་རྩིས་ཟེར་ནས་དགའ་པོ་བརྩི་གོ་རེད། དེ་གི་གླང་དང་འབྲོག་ད་དེ་ཚོ་གླང་རྫི་དེ་ཚོ་ལ་བལྟས་ནས་ད་ཞིང་ལ་ལོ་ཏོག་བཟང་ངན། ཆུ་ཆར་པ་འབྱུང་མིན་དེ་འདྲ་གི་ལ་སོགས་པ་ད་ལྟ་དེ་ད་ང་ཚོ་གི་རི་མོ་དང་ཡི་གེ་གཉིས་ཡོད་པ་སྒོ་ནས་དེ་ནི་རིམ་པ་བཞིན་དུ་ང་ཚོ་གི་བལྟ་བདེ་བ་དང་དུས་རྒྱུན་དུ་ཞིང་འབྲོག་མང་ཚོགས་ལ་འཚོ་བ་ལ་ཕན་ཐོགས་ཡོད་པ་གི་སྒོ་ནས་ད་ང་ཚོ་གི་ཞིང་ལས་དང་འབྲོག་ལས་ལ་སོགས་པ་གི་སྒོ་ནས་གཏན་ལ་ཕབ་རྒྱུ་རེད། དེ་ཚོ་ཡང་ང་ཚོ་གི་རྒྱ་རྩིས་ཀྱི་བརྒྱུད་ནས་འབྱུང་འདུག་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གི་མི་རིགས་གཞན་དག་གི་རིག་གནས་ལ་སོགས་པ་སྤེལ་རེས་བྱས་པ་ནས་དེ་ནི་ང་ཚོ་གི་རྩིས་རིག་དེ་ཡང་རིམ་པ་བཞིན་དུ་ཕུན་སུམ་ཚོགས་པ་ཆགས་པ་རེད། དེ་བཞིན་དུ་ང་ཚོ་གི་ད་ལྟ་ད་གཟའ་དང་ཉི་མ་ལ་སོགས་པ་འཁོར་ཕྱོགས་དེ་འདྲ་ལ་སོགས་པ་སྒོ་ནས་སྐར་རྩིས་ཀྱི་རིག་གནས་ཤིག་ད་ང་ཚོ་གི་དུས་རབས་འདི་ལ་ཕུན་སུམ་ཚོགས་པ་རེད། རྩིས་རིག་ཕུན་སུམ་ཚོགས་པ་རེ་ཆགས་པ་རེད། དེ་ཆགས་པ་དེ་ཡང་སྐར་རྩིས་དེ་ཐོག་མར་རབ་བྱུང་དང་པོ་མེ་ཡོས་ལོ་སྤྱི་ལོ་1827་ལོ་དེ་ལ་ད་བོད་ཀྱི་ལོ་ཙཱ་བ་ར་འབྲོ་ཙ་སང་གི་དུས་ནས་ད་དུས་འཁོར་དེ་བོད་ལ་འབྱོར་བ་རེད། དེ་འབྱོར་བ་དང་མཉམ་དུ་ད་ནི་ང་ཚོ་གི་རྩིས་རིག་དེ་ལ་ཆ་ཚང་རེ་ཡོད་རེད། དཔེར་ན། ལྷག་པར་གྱི་རབ་བྱུང་བཞི་པ་འགྲོ་མགོན་ཆོས་རྒྱལ་འཕགས་པ་གི་དུས་ལ་གཡུང་སྟོན་རྡོ་རྗེ་དཔལ་བཟང་དེ་འདྲ་ལ་སོགས་པ་གི་ས་སྐྱ་གི་ལོ་ཐོ་དེ་ཐོག་མར་གཏོང་བ་རེད། དཔེར་ན་ད་བོད་ལ་ལོ་ཐོ་གི་འདོགས་སྲོལ་དེ་དེ་ནས་ཆགས་པ་རེད། དེ་ནས་ཚོད་དཔག་གི་ལོ་ཐོ་དང་མི་ལན་གྱི་ལོ་ཐོ། དཔལ་སྤུངས་ཀྱི་ལོ་ཐོ། དེ་འདྲ་ཟེར་ནས་ལོ་ཐོ་རྒྱས་པ་མང་པོར་བཏང་རེད། དེ་ལོ་ཐོ་དེ་ཚོ་དེ་བཏང་ནས་དེ་ནས་ང་ཚོ་གི་ཞིང་འབྲོག་གི་འཚོ་བ་དེ་ཚོ་ལ་རིམ་པ་བཞིན་དུ་དཔེར་ན་ཞིང་དང་སྔ་ཚ་དང་འབྲོག་པ་ལ་སོགས་པ་གི་ཚོ་ཟོག་དེ་ནས་རྟ་ཐག་ཚོ་ཟོག་ལ་སོགས་པ་གི་སྐར་ཆ་འཕེལ་མིན། དེ་ནས་ཆར་ཆུ་འབྱུང་མིན། དེ་ནས་ནམ་ཟླ་དུས་བཞི་ལ་སོགས་པ་ནམ་ལ་འཁེལ་མིན་དེ་འདྲ་ལ་སོགས་པ་གི་གནད་ལ་འཁེལ་བ་སྒོ་ནས་དེ་ལུང་དུ་གཏོང་བ་རེད་ཞེས་པ་རེད། ལོ་ཐོ་གི་ད་ནི། དེ་ནས་རིམ་པ་བཞིན་དུ་ང་ཚོ་སྨན་རྩིས་ཁང་གི་ལོ་ཐོ་དེ་སྤྱི་ལོ་1916ལོ་མཁས་དབང་མཁྱེན་རབ་ནོར་བུ་གིས་དབུ་མཛད་བྱས་ནས་ད་སྨན་རྩིས་ཁང་གི་ལོ་ཐོ་ཐོག་མར་འདོན་པར་བརྩིས་པ་རེད། དེ་འདོན་པར་བརྩིས་པའི་གནས་སྐབས་དེ་ལ་ཐེངས་དང་པོ་ལོ་ཐོ་འདོན་པའི་གནས་སྐབས་ལ་ལོ་ཐོ་5000ཙམ་གཏོང་བ་རེད། དཔེར་ན། དེ་ནས་རིམ་པ་བཞིན་དུ་ད་ནི་ང་ཚོ་ད་ལྟ་གི་སྨན་རྩིས་ཁང་གི་ལོ་ཐོ་འདོན་རྒྱུ་དེ་ནི་སྤྱི་ལོ་1973ལོ་ནས་དེ་ནི་གཏོང་ནས་ད་ང་ཚོ་བོད་ཁམས་ཐམས་ཅད་ཀྱི་དགའ་མོས་བྱས་ནས་ད་ལོ་ཐོ་དེ་ལ་བརྟེན་ནས་ཞིང་འབྲོག་ལས་ཀའི་འཚོ་བ་དེ་ག་ལ་སོགས་པ་གི་ལམ་སྟོན་བྱེད་ཐུབ་ཀྱི་རེད་ལ། གཞན་ཡང་ནམ་རྒྱུན་སེམས་ཅན་ཐམས་ཅད་ཀྱི་ལོ་གཅིག་སྐར་བར་ཁྱད་ལ་སོགས་པ་དེ་ལ་བལྟས་ནས་ད་རིམ་པ་བཞིན་དུ་དེ་གའི་སྐར་བར་ཁྱད་ལ་སོགས་པ་སེལ་ཐབས། ད་ནམ་རྒྱུན་ང་ཚོ་གི་ཚེས་ཆ་བཟང་ངན་ལ་བལྟས་ནས་བྱ་བ་ལ་སོགས་པ་སྒྲུབ་རྒྱུ་དེ་འདྲ་ལ་སོགས་པ་ཐམས་ཅད་ནི་ང་ཚོ་གི་དུས་རྒྱུན་དུ་ལོ་ཐོ་ནི་མེད་དུ་མི་རུང་བ་ཞིག་ཆགས་བསྡད་རེད་ཟེར་བས་ན། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གི་ལོ་ཐོ་དེ་གི་ད་ནི་ཀྱི་ཉི་ཟླ་གཟའ་སྐར་ལ་སོགས་པ་གི་འཁོར་ཕྱོགས་ཐམས་ཅད་གསལ་པོར་རྟོགས་ཐུབ་ཀ། དེ་རྟོགས་ནས་ས་ལ་དུས་བཞི་ལ་སོགས་པ་གི་འགྱུར་བ་དེ་སྔོན་དཔག་བྱས་ནས་ད་ང་ཚོ་གི་རིམ་པ་བཞིན་དུ་ལོ་ཐོ་ནང་བཀོད་ནས་དེ་ནི་ཚན་རིག་དང་མཐུན་པ་སྒོ་ནས་བོད་ཀྱི་ལོ་ཐོ་འདི་ད་བོད་ཁམས་ཀྱི་ས་ཆ་སྤྱི་དང་བྱེ་བྲག་ཡོངས་སུ་རྫོགས་པ་ལ་ཁྱབ་བསྡད་པ་མ་ཟད། རྒྱ་ཆེའི་མང་ཚོགས་ཐམས་ཅད་ཀྱིས་དེ་ལ་དགའ་གུས་ཆེན་པོ་བྱེད་ཀྱི་རེད་ཟེར་བས་ན། དཔེ་བཞག་ན་ང་ཚོ་གི་ཞིང་འབྲོག་ལས་ཀྱི་ཐོན་སྐྱེད་ལ་སོགས་པ་ལ་བསླབ་སྟོན་བྱེད་པ་དང་དུས་བཞི་ལ་སོགས་པ་གི་ཚ་གྲང་འཇོག་པ་བསྟན་བསྡད་པའི་ཆ་ནས། དེ་ནི་ང་ཚོ་གི་དུས་རྒྱུན་དུ་བེད་སྤྱོད་གཏོང་གི་རེད་ལ། དེ་ལ་གུས་བཀུར་ཡང་ཆེན་པོ་བྱེད་ཀྱི་རེད། ང་ཚོ་གི་ལོ་ཐོ་དེ་རིམ་པ་བཞིན་དུ་ལོ་རེ་བཞིན་དུ་དེ་ནི་ང་ཚོ་གི་ཉར་ཚགས་བཟོ། དེ་ཉར་ཚགས་བཟོ་ཚར་རེད། ང་ཚོ་གི་སྒོ་གི་ཀླད་དེ་ཚོ་ལ་བཏགས་ནས་ད་དེ་བཏགས་དུས་ན་དེ་ལོ་མོ་དེ་གཟའ་སྐར་ངན་པ་ལ་སོགས་པ་གི་བར་ཆད་མི་འབྱུང་རྒྱུ་དང་འོ་ཚིག་གི་གནོད་དགྲ་ལ་སོགས་མི་འབྱུང་ལ་ཕན་རེ་བཟོ་ནས་ལོ་ཐོ་དེ་ཚོ་བཏགས་མཁན་ཡོད་རེད། ང་ཚོ་རོགས་བྱེད་ས་ཆ་ནས། དེ་འདྲ་ཡིན་ཙང་ནས་ལོ་ཐོ་དེ་ལ་སྤྱི་བཏང་གི་དཔེར་ན་ཞིང་འབྲོག་ལས་ཀྱི་ལམ་སྟོན་གྱི་ལ་སོགས་པ་དང་ལྷག་པར་གྱི་ང་ཚོ་གི་བོད་མི་རིགས་ཀྱི་ཁ་ཡོད་ལག་ཡོད་ཀྱི་རིག་གནས་དེ་འདྲ་གི་ང་ཚོ་གི་འཚོ་བ་ནང་ལ་ཕན་ཐོགས་བྱུང་བསྡད་པའི་ཆ་ནས་གུས་བཀུར་ཆེན་པོ་བྱེད་ཀྱི་རེད། བོད་ཀྱི་རྩིས་རིག་ལོ་རྒྱུས་ལྟར་ན། དུས་རབས་7པར་རྒྱ་བཟའ་འོན་ཤི་ཀོང་ཇོ་བོད་དུ་ཕེབས་པ་ན། དྲུག་ཅུའི་སྐོར་སོགས་གཙུག་ལག་རྩིས་ཀྱི་སྐོར་ཆ་ཤས་ཙམ་བོད་དུ་དྲངས་ཤིང་། བོད་ཕྲུག་རིག་པ་རྣོ་བ་བཞི་རྒྱ་ནག་ཏུ་སློབ་སྦྱོང་ལ་བཏང་། དུས་རབས་8པར་རྩིས་ལ་མཁས་པའི་རྒྱ་ཡི་སློབ་དཔོན་དུར་ཤ་ནག་པོ་བོད་དུ་གདན་དྲངས། དེ་ནས་དུས་རབས་18པའི་དུས་འགོ་ལ་དུས་གཟེར་24དང་རྒྱ་ནག་གླང་རྩིས་སོགས་རྩིས་ཀྱི་ཤེས་བྱ་གང་མང་ཞིག་བོད་དུ་དྲངས་ཏེ། རྒྱ་བོད་མི་རིགས་བར་རྩིས་རིག་སྤེལ་རེས་བྱས་པ་ཆགས། འོ་ན་བོད་ཀྱི་ལོ་ཟླ་ཞག་དུས་བརྩི་སྟངས་དང་མི་རིགས་གཞན་གྱི་ལོ་ཟླ་ཞག་དུས་བརྩི་སྟངས་ལ་ཁྱད་པར་ཅི་འདྲ་ཡོད་ཀྱི་རེད་ཟེར་ན། གཉིས་པ། ང་ཚོ་གི་བོད་ཀྱི་ལོ་ཐོ་གི་རྩིས་རིག་འདི་ངོ་སྤྲོད་ཅུང་ཙམ་ཞུས་ཡོང་ན། དཔེར་ན་འཛམ་བུ་སྤྱི་གླིང་ལ་རྩིས་རིག་རྣམ་པ་མི་འདྲ་བ་རྣམ་པ་གསུམ་ཡོད་རེད། དཔེར་ན། མི་འདྲ་བ་གསུམ། དེ་རྣམ་པ་གསུམ་དེ་ག་རེ་ཟེར་ན། ཉིན་ཞག་མའི་ལོ་རྩིས་ཞེས་པ་ཞིག་དང་། ཚེས་ཞག་མའི་ལོ་རྩིས། ཉིན་ཚེས་སྦྲགས་མའི་ལོ་རྩིས་ཞེས་པ་རྣམ་པ་གསུམ་རེད། ཉིན་ཞག་མའི་ལོ་རྩིས་ཞེས་པ་དེ་ག་འདྲ་ངོས་བཟུང་དགོས་རེད་ཟེར་ན། ནམ་མཁའ་གི་ཉི་མ་དེ་ས་གཞི་ལ་བྱ་བ་བྱེད་སོགས་ཀྱི་སྒོ་ནས། དཔེར་ན་དེ་རིང་ནམ་ཟེར་ནས་ཉི་མ་ཤར་ནས་སང་ཉིན་ནམ་མ་ཟེར་བར་དུ་ཉི་མ་ཤར་བ་གི་ཉི་མའི་སྐོར་བ་བཅད་དེ་ལ་ཉིན་ཞག་ཅེས་བཟོ་དགོས་རེད། དེ་འདྲའི་ཉིན་ཞག་དེ་དབང་དུ་བཙན་པར་བརྩིས་ནས་གཞན་ཟླ་བ་གི་འཁོར་ཕྱོགས་ལ་སོགས་པ་ལ་མ་བརྟེན་པ་ཞིག་ལ་ཉིན་ཞག་མའི་ལོ་རྩིས་བཟོ་དགོས་རེད། ཚེས་ཞག་མའི་ལོ་རྩིས་ཞེས་པ་དེ། དཔེར་ན་ཟླ་བ་གི་འཁོར་ཕྱོགས་ལ་བརྟེན་ནས། ནམ་མཁའི་ཟླ་བ་དེ། ནམ་མཁའི་ཟླ་བ་དེ་འཕུར་གྲངས་ཀྱི་དབང་གིས། དཔེར་ན། ས་གཞི་ལ་སྐོར་བ་ཅན་འཁོར་བ་དང་མཉམ་དུ། དེ་ནི་དཔེར་ན་ཟླ་བ་གཅིག་ཞེས་པ་གི་ཐ་སྙད་བཏགས། དེའི་ཟླ་བ་དེ་ལ་ཆ་39ཡོང་དུས་དེ་ལ་ཚེས་ཞེས་པ་གི་ཐ་སྙད་བཏགས་ནས། དེ་ཁོ་ན་ལ་བརྩིས་པ་ཞིག་ལ་ཚེས་ཞག་མའི་ལོ་རྩིས་ཞེས་པ་དེ་རེད། ང་ཚོ་བོད་ཀྱི་རྩིས་རིག་དེ་ད་ག་འདྲ་རེད་བཟོ་རེད་ཟེར་ན། ཉིན་ཚེས་སྦྲགས་མའི་ལོ་རྩིས་ཞེས་པ་དེ་རེད། དཔེར་ན་ཉིན་ཚེས་སྦྲགས་མའི་ལོ་རྩིས། དེའི་ཉིན་ཞག་དེ་དང་ཚེས་ཞག་གཉིས་བསྟུན་ནས། ད་ང་ཚོ་གི་འཚོ་བ་ནང་དུ། དཔེར་ན་དུས་རྒྱུན་དུ་དེ་ནི་ཞག་ཆད་ལྷག་ཞེས་པ་དང་། འོ་ཟླ་བ་ཟླ་ལྷག་ཞེས་པ་དང་། འོ་ཟླ་བ་གི་འཕེལ་བའི་གནས་སྐབས་ཀྱི་སྐར་ཆ་གང་ཡིན་དེ་ལ་ཚེས་15ཞེས་པ། ཟླ་བ་དེ་ཉལ་ནས་ཟླ་བ་དེ་ལ་ད་ང་གི་གནམ་སྟོང་ཞེས་པ་ལྟ་བུ། ཟླ་བ་དེ་མཐོང་མི་ནུས་པ་གྱུར་པའི་གནས་སྐབས་ལ་གནམ་སྟོང་། དེ་འདྲའི་ཟླ་བ་འཕུར་གྲངས་ལ་སོགས་པ་ཐམས་ཅད་རྟོགས་ཐུབ་པ་དེ་ཚོ་ད་ཉིན་ཞག་ལ་སོགས་པ་ལ་བརྟེན་ནས་བརྩི་བ་དེ་ཚོ་ཉིན་ཚེས་སྦྲགས་མའི་གི་ལོ་རྩིས་ཞེས་པ་དེ་ང་ཚོ་གི་བརྩི་སྲོལ་རེད། དེ་ཉིན་ཚེས་སྦྲགས་མའི་ལོ་རྩིས་ཞེས་པ་དེ་ད་ང་ཚོ་གི་བརྩི་སྟངས་དེ་ཆི་འདྲ་བྱས་ནས་འཇོག་འདུག་གོ་རེད་ཟེར་ན། ཉིན་ཞག་དང་ཚེས་ཞག་གཉིས། དཔེར་ན་ལོ་གཅིག་ལ་ཚེས་ཞག་371འབྱུང་གི་རེད་ལ། ཉིན་ཞག་365འབྱུང་གི་རེད། དེ་གཉིས་ཕན་ཚུན་དོ་མཉམ་ནས་སྒྲིག་ཐབས་བྱས་ནས། དེ་ནི་ང་ཚོ་གི་རྩིས་རིག་ནང་དུ་བེད་སྤྱོད་གཏོང་དགོས་རེད། དེ་བེད་སྤྱོད་གཏོང་དུས་དག་ལ་ཉིན་མཚན་སྦྲགས་མའི་ལོ་རྩིས་ཞེས་པ་རེད། དེ་བེད་སྤྱོད་གཏོང་དགོས་ལུགས་ཀྱི་རྒྱུ་རྐྱེན་འདྲ་གཙོ་བོ་ག་ན་རག་ལས་འདུག་ཟེར་ན། ང་ཚོ་གི་ལོ་གཅིག་འཁོར་མིན་དེ་ནམ་མཁའ་གི་རྒྱུ་སྐར་27དེ་དང་ཁྱིམ་12པོ་དེ་ལ་ཉི་མ་གི་སྐོར་བ་གཅིག་འཁོར་བ་དང་ལོ་གཅིག་ཞེས་པ་གི་ཐ་སྙད་ད་ང་ཚོ་མི་རིགས་གཅིག་གི་ཡོངས་གྲགས་རེད་འདུག་དཔེར་ན། དེའི་ལོ་དེ་འཁོར་ཡོང་བ་དེ་ལ་ད་ང་ཚོ་གི་སྐོར་ར་ཅིག་འཁོར་ཡོང་བ་དེ་ལ་ལོ་ཞེས་པ་གི་ཐ་སྙད་བཏགས་ཚར་རེད། དེའི་ལོ་འཁོར་བ་གི་ཡུན་དེ་ལ་ང་ཚོ་གི་ཉིན་ཞག་གི་ཉི་མ་ཡར་ཤར་ནས་སྐོར་ར་ཙམ་འཁོར་ནས་སང་ཉིན་ཉི་མ་མ་ཤར་གྱི་བར་དུ་སྐོར་བ་འཁོར་བ་གི་གྲངས་ཀ་དེ་རྩིས་གྲངས་རྒྱག་ན་ཆུ་ཚོད་འགྲོ་སྐོར་365འགྲོ་སྐོར་རེད། 365། དེ་འདྲ་ཡིན་པའི་ཆ་ནས་དེ་ལ་ལོ་རྫོགས་ཏེ་ཁྱིམ་ལ་དབང་བཙན་རེད་ཟེར་ས་དེ་རྒྱུ་མཚན་དེ་རེད། དཔེར་ན་ཁྱིམ་12ཀྱི་ཁྱིམ་ཞག་དེ་ལ་དབང་བཙན་རེད་ཟེར། ཁྱིམ་ཞག་དེ་ལོ་གཅིག་ལ་ཁྱིམ་12དེ་39འོང་རེད། 360མ་སོང་འོང་མ། དེ་གི་ནང་ཚན་དེ་ཉིན་ཞག་དེ་ག་ཚོད་འགྲོ་སྐོར་ཟེར་ན་365། ཚེས་ཞག་དེ་དཔེར་ན་367འགྲོ་སྐོར་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གི་ལོ་དེ་ཉི་མ་ལྷོ་བགྲོད་དང་བྱང་བགྲོད་ཟེར། ད་ང་ཚོ་ད་ལྟ་དེ་ལ་ཉི་མ་ལྷོ་བགྲོད་བྱང་བགྲོད་ཞེས་པ་དེ་ཉི་མ་དེ་དཔེར་ན་ལྷོ་ནས་བྱང་ལ་ཕར་འགྲོ་རྒྱུ་དང་བྱང་ནས་ཚུར་ལྷོ་འགྲོ་རྒྱུ་དེ་ཚོ་རེད། ད་ལྟ་ང་སྐད་འདྲ་ཡིན་ན་ད་དབྱར་ཉི་ལྡོག་ཚར་རེད། དཔེར་ན་དབྱར་ཉི་ལྡོག་ནས་དབྱར་ཚེས་ལྡོག་ཟིན། དཔེར་ན། ད་ལྟ་འདྲ་ན་དབྱར་ཉི་ལྡོག་ཚར། ད་ནི་ཕ་ཞག་བབས་ཚར། མ་ཤར་བབས་ཚར། ད་ད་ལྟ་ང་ཚོ་གི་མི་བོ་གི་ཞག་བདུན་རེད། མ་ཆག་གི་ཞག་བདུན། མ་ཆག་གི་ཞག་བདུན་དེ་ང་ཚོ་གི་དུས་རྒྱུན་ཧ་ཅང་གལ་ཆེན་པོ་བརྩི་དགོས་རེད། མ་ཆག་ཞག་བདུན་གསེར་སྲང་ཁྲི་རུ་མ་ཟེར། ད་ཞག་ཆར་པ་བབས་ན་གསེར་སྲང་ཁྲི་རུ་རུ་རེད་ཟེར། དཔེར་ན་ལོ་ཏོག་ལ་ཧ་ཅང་བཟང་ཞེས་པའི་དེ་ཚོ་ན་རེད། ཕ་ནག་དེ་དུག་ཆ་དེ་བབས་སོང་ན་ད་ང་ཚོ་གི་ཆུ་རུ་རྫོགས་སྐོར་སོང་རྩིས་རའི་ནང་ནས་ཕ་གང་། དཔེར་ན། མ་ལ་ཤོག་ཞེས་པ་རེད། ཕ་ནག་དུག་ཆ་དེ་བབས་མི་རུང་རྫོགས་སྐོར། ཡིན་ན་ཡང་མ་ཆག་དེ་བབས་དགོས་རེད་ཟེར། མ་ཆག་དེ་གསེར་སྲང་ཁྲི་རུ་མ་རེད་ཟེར། ད་ལྟ་ང་གི་ད་ཉི་མ་དེ་བྱང་ནས་ལྷོ་ལ་འགྲོ་ནས། ད་ན་ཕ་ཞག་དེ་བབས་ཚར། ད་མ་ཆག་དེ་བབས་ལུས་ནས་སྐབས་དེ་ལ་ཐོག་ཏུ་རེད། མ་ཆག་དེ་བབས་རོགས་བརྩིས་ཡོད་ན། ད་གསེར་སྲང་ཁྲི་རུ་རུ་ཧོ་རེད། དཔེར་ན། གཞན་ལོ་ཏོག་ལ་བཟང་ཞེས་པ་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གི་ཉི་མ་གི་ལྷོ་བགྲོད་དང་བྱང་བགྲོད་ཁྱིམ་12ལ་འཁོར་ཚུལ་ལ་བརྩིས་ནས། ད་ནི་ས་ལ་དུས་བཞི་དེ་འཆུག་པ་མེད་པར་བསྟན་རྒྱུ་དེ་ང་ཚོ་གི་ལོ་ནང་ནས་ཁྱིམ་ལ་དབང་བཙན་ཁོ་རེད། ལོ་ནི་ཁྱིམ་ལ་དབང་བཙན་ཞེས་པ་རེད། ཟླ་བ་ཞེས་པ་དེ་ང་ཚོ་གི་ཚེས་ཞག་ལ་དབང་བཙན་པོ་ཡོད་ཁོ་རེད། ཚེས་ཞག་ལ་དབང་བཙན་ཞེས་པ་དེ་ག་འདྲ་རེད་ངོས་ཟིན་ཁོ་རེད་ཟེར་ན། དཔེར་ན་ང་ཚོ་གི་ད་ལྟ་ཟླ་བ་གཅིག་ཟླ་བ་གཉིས་ཟླ་བ་གསུམ་ཙམ་བརྩི་ན་རྒྱུ་རེད། སྟོན་ས་དེ་གང་བསྟན་སོང་ནམ་མཁའི་ཟླ་བ་ལ་བསྟན་པ་རེད། ནམ་མཁའི་ཟླ་བ་གི་དཀར་ནག་གི་འཕུར་གྲངས་ཀྱི་དབང་དུ་སྐོར་ར་ཅན་ཁུངས་རེད། འོ་ཟླ་གཅིག་ཞེས་པ་གི་ངོས་བཟུང་གི་རེད་ང་ཚོ་གི། དེ་འདྲ་ཡིན་པའི་ཆ་ནས་ནམ་མཁའི་ཟླ་བ་གི་དཀར་ནག་གི་འཕུར་གྲངས་ཀྱི་དབང་གིས་ཟླ་གཅིག་འཁོར་བ་དེ་ལ་ང་ཚོ་གི་ཟླ་བ་གཅིག་རྫོགས་དུས་དེ་གི་ཆ་39བ་དེ་ལ་ཆ་གཅིག་ལ་ཚེས་ཞག་ཞེས་པ་དེ་རེད། དེའི་ནམ་མཁའི་ཟླ་བ་གི་སྐོར་བ་ཅན་འཁོར་བའི་གི་ཡུན་དེ་ལ་ཉིན་ཞག་ག་ཚོད་འགྲོ་དགོས་ཟེར་ན། ཉིན་ཞག་29དང་ཕྱེད་ཀ་འགྲོ་དགོས་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གི་ཚེས་ཀྱི་ཞག་མི་ཐུབ་པ་དེ་རེད། དཔེར་ན་ཞག་མ་29ཕྱེད་ཀ་ཙམ་འགྲོ་དགོས་མ་དེ་ཟླ་བ་གཅིག་སྐོར་ར་འཁོར་དགོས་རེད་དེ། ཟླ་བ་དེ་སྐོར་ར་འཁོར་དགོས་པ་ལ་ཚེས་ཞག་30ཏག་ཏག་ཆ་ཚང་དགོས་རེད། དེ་འདྲ་ཡིན་པའི་ཆ་ནས་ནམ་མཁའི་ཟླ་བ་དེ་ལ་བརྟེན་ནས་ང་ཚོ་གི་ས་ལ་དུས་བཞི་འཁོར་ནས་ཀྱི་ཟླ་བ་དེ་བརྩི་སྟངས་དེ་ད་དེ་ལ་བརྟེན་ནས་འཕུར་གྲངས་ཀྱི་དབང་གང་ནས་བཞག་པ་རེད། ང་ཚོ་བོད་ཀྱི་རྩིས་རིག་དེ། ད་ཉིན་ཞག་དེ་ག་འདྲ་ལ་ལྟོས་པ་རེད་ཟེར་ན། བོད་ཀྱི་རྩིས་རིག་ཁ་ནས་ཉིན་ཞག་དེ། དཔེར་ན། ཉི་མ་གི་ས་གཞི་ལ་བྱ་བ་བྱེད་ཚུལ་གྱི་སྒོ་ནས། ད་ང་ཚོ་གི་རྩིས་རིག་བསྟན་ཡོད་རེད། ཉི་མ་གི་ས་གཞི་བྱ་བ་བྱེད་ཚུལ་སྒོ་ནས། དཔེར་ན། ཉི་མ་གི་དེ་རིང་ནམ་ཟིན་ནས་ཉི་མ་ཤར་ནས། སང་ཉིན་ནམ་ཟིན་ཉི་མ་མ་ཤར་བར་དུ་སྐོར་ར་ཅན་འཁོར་རེད། ང་ཚོ་གི་ཐ་སྙད་ལ་ཞག་གཅིག་ཞག་གཅིག་ཙམ་ང་ཚོ་ཤེས་སླ་མོ་རེད་ད་དེ། འོ་དེ་རིང་ཞག་མ་བཙལ་སོང་ས་དེ། སང་ཉིན་ཞག་མ་བཙལ་སོང་ས་དེ། ཞག་ནི་ཉིན་ཞག་ལ་དབང་བཙན་ཟེར། དཔེར་ན་ཞག་མ་བཙལ་དགོས་ན་རྗེས་མ་ཉི་མ་གི་སྐོར་ར་དེ་ལ་དབང་བཙན་ནི་རེད་ཟེར། དཔེར་ན། དེ་འདྲ་ཡིན་ཙང་ནས་ང་ཚོ་བོད་ཀྱི་ལོ་ཐོ་ནང་དུ། ཚེས་ཞེས་པ་དེ་ཟླ་བ་ལ་བསྟུན། ཞག་ཞེས་པ་དེ་ཉི་མ་ལ་བསྟུན། ལོ་ཞེས་པ་དེ་ཁྱིམ་ལ་བསྟུན་ནས་དེ་ཚོ་ཚུར་སྦྲེལ་ཡོང་དུས། ད་ང་ཚོ་གི་ལོ་ཐོ་དེ་ལ་ཉིན་མཚན་སྦྲགས་མའི་ལོ་ཐོ་ཞེས་པ་ར། ཚེས་ཆད་ལྷག་ཡོད་པ་དང་ཟླ་བ་ཟླ་ལྷག་ཡོད་པ། ལོ་ཐོ་ལ་རྒྱུས་ལོན་མེད་ཙང་ནས། དུས་རྒྱུན་དུ་ལོ་ཐོ་རྒྱུས་ལོན་མེད་ཙང་རེད། ལོ་ཐོ་བལྟ་མི་ཤེས་པ། འོ་དེ་རིང་ཚེས་པ་15གི་རྩ་བར་བརྩམ་དགོས་ན། འོ་ཚེས་པ་15དེ་ད་ཆད་དོ་རེད། ལྷག་དོ་རེད་ཙང་ལོ་ཐོ་ལ་བལྟ་རྒྱུ་དང་ཡང་མིན་ན་གཞན་ལ་དྲི་དགོས་རྒྱུ། དེ་འདྲའི་གི་གནས་ཚུལ་བྱུང་འདུག་ཁོ་རེད། དེ་འདྲའི་གི་གནས་ཚུལ་བྱུང་རྒྱུ་དེ་ག་ན་བྱུང་འདུག་རེད་ཟེར་ན། གཙོ་བོ་ཉིན་མཚན་སྦྲགས་མའི་ལོ་རྩིས་ཡིན་པའི་དབང་དུ་བྱས་ཁོ། ཉིན་མཚན་སྦྲགས་མའི་ལོ་རྩིས། ཡིན་ན་ཡང་ང་ཚོ་གི་ལོ་ཐོ་དེ་གའི་སྤྱིར་དཔེར་ན་རང་བྱུང་གི་ཁམས་ཀྱི་གཟའ་སྐར་གྱི་འཁོར་སྐྱོད་དེ་ཧ་ཅང་གསལ་པོ་རྟོགས་ཐུབ་ཁོ་རེད། དཔེར་ན་ནམ་མཁའི་ཟླ་བ་དེ། ད་ང་ཚོ་གི་ཟླ་བ་གཅིག་རྫོགས་རེད། ནམ་མཁའི་ཟླ་བ་དེ་སྐོར་ར་གཅིག་ཏག་ཏག་འཁོར་བ་རེད་རྟོགས་ཐུབ་ཁོ་རེད། དཔེར་ན་ཚེས་15ལ་ནམ་མཁའི་ཟླ་བ་དེ་ཉིན་གང་བསྡད་པ་དང་ཉ་གང་བསྡད་པ་དང་། གནམ་སྟོང་ལ་ནམ་མཁའི་ཟླ་བ་དེ་འགྲིབ་ནས་མཐོང་རྒྱུ་མེད་བསྡད་པ། དེ་འདྲ་ཡིན་པའི་ཆ་ནས་ང་ཚོ་བོད་ཀྱི་རྩིས་རིག་གིས་ད་ཟླ་བ་ཞེས་པ་དེ་ཟླ་བ་དང་བསྟུན་ཐུབ་པ་རེད་ལ། ཞག་ཞེས་པ་དེ་ཉི་མ་དང་བསྟུན་ཐུབ་པ་རེད། ལོ་ཞེས་པ་དེ་ཁྱིམ་དང་བསྟུན་ཐུབ་པ་རེད། དེ་འདྲའི་གི་བསྟུན་ཐབས་ཀྱི་སྒོ་ནས་ད་ཚེས་ཞག་ཆད་ལྷག་བཟོས་ཏེ་ང་ཚོ་རྩིས་རིག་པ་ཐམས་ཅད་ཀྱིས་བསྒྲིགས་ནས། ཕལ་ཆེར་ལོ་གཅིག་ལ་རགས་པ་ཆད་པ་དེ་12དང་13ཙམ་འཁོར་རེད། ལྷག་པ་དེ་དྲུག་བདུན་ཙམ་འཁོར་རེད། དཔེར་ན། ད་ལྷག་པ་དང་ཆད་པ་གཉིས་ནང་ནས་ཆད་པ་དེ་མང་འགྲོ་གི་རྒྱུ་རྐྱེན་གཙོ་བོ་ཆི་ལ་ཐུག་འདུག་རེད་ཟེར་ན། ཉིན་མཚན་ཞག་མི་ཐབས་ཀྱིས་བྱ་ཞེས་པ་དེ་རེད། དཔེར་ན་ཚེས་བཟོས་ཏེ་ང་ཚོ་གི་དུས་རྒྱུན་དུ་ཚེས་1ཚེས་2ཚེས་བརྩི་ནི་ཁོ་རེད། དེའི་ཚེས་དེ་ད་ང་ཚོ་གི་ཆད་འགྲོ་རྒྱུ་མང་འགྲོ་རྒྱུ་རྒྱུ་རྐྱེན་གང་ཐུག་འདུག་རེད་ཟེར་ན། ཉིན་ཞག་གི་ཉི་མ་དེ་རིང་བསྡད་པ་དང་ཚེས་ཞག་གི་ཚེས་ཆ་དེ་ད་ཐུང་བསྡད་པའི་ཆ་ནས་ལོ་གཅིག་ལ་ཚེས་ཞག་དེ་ནི་མ་ཆུད་ཟོས་འགྲོ་དགོས་རེད། 370 འགྲོ་དགོས་རེད། ཉིན་ཞག་དེ་365འགྲོ་དགོས་རེད། དེ་འདྲ་ཡིན་པའི་ཆ་ནས་ཚེས་ཆད་པ་དེ་མང་བསྡད་པ་12་13ཙམ། ཨོ་ལྷག་པ་དེ་ད་སྐབས་འགའ་རེ་ལ་འགྲིག་ཐབས་ཀྱི་སྒོ་ནས་ད་ཚེས་དེ་ལྷག་རེ་དྲུག་བདུན་ཙམ་འབྱུང་གི་རེད། བོད་རྩིས་ལྟར་ན་ཉི་མ་འཆར་ནུབ་ལ་གཞིགས་པའི་ཉི་ཕྱོགས་དང་ཟླ་བའི་འཕེལ་འགྲིབ་ལ་གཞིགས་པའི་ཚེས་ཕྱོགས། ཉི་ཚེས་སྦྲགས་མའི་ལོ་རྩིས་བཅས་ལོ་ཟླ་ཞག་དུས་བརྩི་སྟངས་རིགས་གསུམ་ཙམ་ཡོད། དེ་ཡང་ལོ་གཅིག་ལ་ཚེས་ཞག་371དང་ཉི་ཞག་365འབྱུང་གི་ཡོད། ཁྱིམ་ཞག་གི་དབང་དུ་བཏང་ན་ལོ་གཅིག་ལ་ཁྱིམ་ཞག་360ཡོད། འོ་ན་བོད་རྩིས་ཀྱི་ཟླ་ལྷག་དང་ཚེས་ཆད་ལྷག་བརྩི་སྟངས་དེ་ཅི་འདྲ་ཡིན་པ་དང་དུས་བཞི་ལ་ཕྱུགས་ཟོག་འཚོ་སྐྱོང་བྱེད་སྟངས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། དེ་འདྲའི་ཆད་ལྷག་ཏུ་བརྟེན་ནས་ད་ནམ་མཁའ་གི་ཟླ་བ་གི་འཁོར་ཕྱོགས་དང་ས་ལ་དུས་བཞི་གི་ཟླ་བ་དེ་ཚོ་བརྩི་ཐབས། ད་ང་ཚོ་གི་གནད་ལ་འཁེལ་བ་རེད། དེ་འདྲའི་སྒོ་ནས་བསྟན་དགོས་རེད། དེ་ལ་ད་ང་ཚོ་གི་བོད་ཀྱི་རྩིས་རིག་དེ་ལ་ཡང་སྐྱོན་འདུག་ཟེར་བ་རེད། དཔེར་ན། ཚེས་ཀྱི་ཆད་ལྷག་ལ་སོགས་པ་བརྩི་ནས། ད་ནང་བཞིན་རྩིས་རིག་ལ་རྒྱུས་ལོན་མ་ཡོད་པ་དང་རྩིས་རིག་ལ་དོ་སྣང་མ་བྱས་པ་ལོ་ཐོ་རྒྱུན་དུ་མ་བལྟས་ཙང་ནས། ད་ང་སང་ཉིན་ཚེས་15དེ་ཚེས་15ཨེ་མེད་མི་ཤེས་རྒྱུ། དེ་རིང་ཚེས་14ཡིན་ན། འོ་ཡང་མིན་ན་15ཆད་སོང་ན་16ཡིན་འགྲོ་རྒྱུ། ཡང་མིན་ན་15ལྷག་ནས་15གཉིས་ཡོད་པ་ལྟ་བུ། དེ་འདྲ་ལ་སོགས་པ་གི་སྐྱོན་འདུག་ཟེར་བ་རེད། ཡིན་ན་ཡང་ང་ཚོ་གི་ཟླ་བ་དེ་གི་འཁོར་ཕྱོགས་དང་ས་ལ་དུས་བཞི་དེ་སོགས་འཆུག་པ་མེད་པ་ལྟར་བསྟན་ཐུབ་དགོས་རེད། འཛམ་གླིང་སྤྱི་གི་ལོ་ཚིགས་ཀྱི་ཁྱད་ཆོས་འདྲ་བཤད་སོང་ན། ད་ང་ཚོ་གི་སྟབས་བདེ་པོ་གོ་བདེ་མོ་རེད། ཅི་ཅི་ཞིག་དེ། ཁོ་ཉིན་ཞག་གི་འཁོར་ཕྱོགས་ལ་རང་བསྟུན་ནས་བརྩིས་སོ་རེད། དཔེར་ན་དེ་རིང་ཚེས་1ཡིན་ན་སང་ཉིན་ཚེས་2རེད་ལས་ཧ་གོ་ཚར་རེད། ཆད་ལྷག་ཡོད་མ་རེད། ཁོ་ལ་ཟླ་བ་ཟླ་ལྷག་ཡོད་མ་རེད། དེ་འདྲ་ཡིན་པའི་ཆ་ནས་འཛམ་གླིང་སྤྱི་གི་ལོ་ཚིགས་དེ་གི་ད་ཉི་མ་ལྷོ་བགྲོད་དང་བྱང་བགྲོད་ལ་སོགས་པ་དེ་ཚོ་སྐྱེས་ཁ་ལ་གཏན་འཁེལ་བའི་ཐག་རེད་ལ། དེའི་ཉི་མ་དེ་གི་ལོ་གཅིག་འཁོར་བ་ཡང་གཏན་འཁེལ་བའི་ཐག་ཁོ་རེད། དཔེར་ན་དབྱར་དགུན་དུས་བཞི་ཡང་འཆུག་པ་མེད་པ་བསྟན་ཐུབ་ཁོ་རེད། དེ་འདྲ་ཡིན་པའི་ཆ་ནས་འཛམ་གླིང་སྤྱི་གི་ལོ་ཚིགས་དེ་ལ་ཞག་མ་དེ་ལ་ཉིན་ཞག་ཆད་སོང་རེད། 365བ་རེད། ཡིན་ན་ཡང་། འཛམ་གླིང་སྤྱི་གི་ཉིན་ཞག་དེ་གི་དབང་དུ་བཙན་པོར་ཉིན་ཞག་གི་ལོ་ཚིགས་རེ་བརྩིས་སོང་ན། ང་ཚོ་གི་ཟླ་བ་ཞེས་པ་ཐ་སྙད་འདོགས་པ་ཙམ་མ་གཏོགས་ཀྱི་ནམ་མཁའི་ཟླ་བ་དེ་གི་འཁོར་ཕྱོགས་དེ་རྟོགས་ཐུབ་ཀྱི་མ་རེད། དཔེར་ན། ནམ་མཁའི་ཟླ་བ་དེ་འཕུར་གྲབས་ཀྱི་དབང་གིས་ས་གོ་ལ་སྐོར་བ་ཅན་འཁོར་བ་དང་ད་ཟླ་བ་ཅན་འཇོག་དགོས་རེད། འཛམ་གླིང་སྤྱི་གི་རྩིས་རིག་དེ་དང་བསྟུན་འོང་ན། ད་དེ་རིང་ཚེས་15ཡིན་ན་སྐོར་རེ་ཟླ་བ་དེ་སྟོང་འགྲོ་དགོས་རེད། ཟླ་བ་དེ་མི་རེ་ལོངས་དགོས་རེད། སྐོར་རེ་ཚེས་15ལ་ཟླ་བ་ཉ་གང་རེད། དཔེར་ན། འཛམ་གླིང་སྤྱི་གི་རྩིས་རིག་དེ་གི་ང་ཚོ་གི་ནམ་མཁའི་ཟླ་བ་དེ་འཕུར་གྲབས་དེ་དང་ཟླ་བའི་འཁོར་ཕྱོགས་དེ་བསྟན་ཐུབ་ཀྱི་མ། ཟླ་བ་གཅིག་ཨེ་ཙི་རེད། ཟླ་བ་གཅིག་སྐོར་ར་རྒྱག་ལ་ངེས་པ་ཡོད་མ་རེད། ཡིན་ན་ཡང་ཁོ་ལ་ཁྱད་ཆོས་ཆེ་བ་ཟེར་ན་ཚེས་ཆད་ལྷག་ཡོད་མ་རེད། དཔེར་ན། ཚེས་ཆད་ལྷག་ཡོད་མ་རེད། ང་ལ་འཇགས་བདེ་པོ། རྫོགས་བདེ་མོ། ང་ཚོ་གི་དེ་ནས་ཚེས་15ཡིན་ན་སང་ཉིན་16ཡིན་པ་ཤ་ཤ་ཡོད་ཟེར་ཆོག་ད་དེ་ཚོ་གི་ལོ་ལ་བལྟས་ནས་ལོ་དེ་ལ་ཞག་མ་360རེ་མ་བརྩིས་ནས་365ཡོད་པ་དེ་ཟླ་བ་ཆེ་ཆུང་སྒོ་སྟེང་ཕབ་ནས་ལོ་གཅིག་ལ་ཟླ་བ་12སྟེང་ལ་ཕབ་ནས། ཟླ་བ་རེ་ལ་ཟླ་བ་ཆེ་ཆུང་ལ་སོགས་པ་སྒོ་ནས་ཟླ་བ་འགའ་རེ་ལ་ཞག་མ་31ཡོད་པ། འགའ་རེ་ལ་30ཙམ་ཡོད་པ། དེ་འདྲའི་སྟེང་ལ་ཕབ་ནས་དུས་བཞི་དང་། དེ་ནས་འགྲོ། དེ་འདྲའི་གནམ་གཤིས་ཚ་གྲང་ལ་སོགས་པ་འཆུག་པ་མེད་པ་སྟེང་ལ་ཕབ་པ་རེད། དེ་འདྲ་ཡིན་པའི་ཆ་ནས་འཛམ་གླིང་སྤྱི་གི་དཔེར་ན། ལོ་རྩིས་ཞེས་པ་དེ་དེ་རེད། དེ་བཞིན་དུ་ང་ཚོ་གི་བོད་ཀྱི་རྩིས་ལ་ད་ཚེས་ལྷག་དེ་འབྱུང་ནི་ཁོ་རེད་ཟེར། དཔེར་ན་ད་ཚེས་དེ་ལ་ཚེས་ལྷག་མ་དང་ཚེས་ཆད་པ། ད་དུས་རྒྱུན་དུ་ང་ཚོ་ཤེས་དགོས་རྒྱུ་ད་ཚེས་ཆད་ལྷག་དེ་འབྱུང་བའི་གནས་སྐབས་དེ་ལ་ང་ཚོ་ས་ནས་དོ་སྣང་འདྲ་ཆེ་ཡོད་སྐོར་ཟེར་ན། འོ། ཚེས་ཆད་ལྷག་འབྱུང་བའི་གནས་སྐབས་དེ་ལ་ད་ཚེས་ཆ་དེ་ཆུང་འབྲིང་བཟུང་དགོས་རེད་ཟེར། དཔེར་ན། ང་ཚོ་དེ་རིང་ཚེས་15ལ་ད་དུས་གཉིས་བརྩི་ནས། དུས་གཉིས་བཞི་ཟེར། ཚེས་15དང་གནམ་གང་དང་། འོ། ཚེས་8དང་25དེ་འདྲ་ལ་སོགས་པ་གི་དུས་གཉིས་བརྩི་ནས་དགེ་སྒྲུབ་སྡིག་སྤང་བའི་སྒོ་ན། དེ་འདྲ་ལ་སོགས་པ་གི་བྱ་བ་ལ་ཞུགས་དགོས་ན། དེའི་ཚེས་ཆ་དེ་ངོས་བཟུང་ནས་ག་ལ་དེ་རིང་ཚེས་15དེ་ད་ཆད་དུ་འོང་ན། དེའི་ཚེས་15དེ་ད་ག་ལ་བརྩི་དགོས་རེད་ཞེས་པ་དང་། ཚེས་15དེ་ལྷག་ཏུ་འོང་ན་དེ་སྔོན་རྒྱབ་གང་ལ་བརྩི་དགོས་ཞེས་པ་དེ་རེད། དཔེར་ན། ད་ལྟ་ང་ཚོ་གི་བོད་ཀྱི་རྩིས་རིག་ནང་ནས། ད་ཆི་རིགས་སུ་འཇོག་ནི་གོ་རེད་ཟེར་ན། མང་ཚོགས་ཀྱི་ངག་རྒྱུན་ང་ཚོ་རོགས་བྱས་ནས་སྔ་ཚེ་ནས་ད་ཆི་བའི་གོ་རེད་ཟེར་ན། དུས་ཆེན་མང་པོ་དང་། དགོན་པ་གི་ད་འགྲོ་བ་དང་། དེ་འདྲ་ལ་སོགས་མང་པོ་རེད། ད་ང་ཚོ་གི་རྩིས་རིག་དང་བསྟུན་ནས་འཚོགས་ཀྱི་ཡོད་རེད། དེ་འཚོགས་པའི་གནས་སྐབས་དེ་ལ་ད་ཚེས་ཞག་དེ་དེ་འདྲའི་སྐོར་རེ་ལྷག་བསྡད་པ་དང་སྐོར་རེ་ཆད་བསྡད་པ་རེད། གནས་སྐབས་དེ་ལ་ད་ངག་རྒྱུན་དེ་ལ་ཅི་འདྲ་ཡོད་རེད་ཟེར་ན། ལྷག་པ་སྔོན་དང་ཆད་པ་རྗེས་ཞེས་པ་རེད། ཚེས་ལྷག་ཨང་རེད། ད་ཚེས་ལྷག་ཨང་དེ་སྔ་མ་དེ་གཙོ་ཆེ་བ་ཡིན་པ་རེད། ཚེས་ལྷག་ན་སྔ་མ་དེ་གཙོ་ཆེ་བ་ཡིན་པ། སྔ་མ་དེ་ཆད་ལས་གནས་སྐབས་དེ་ལ། དཔེར་ན་ཚེས་15ཆད་ཡོང་ན་16ལ་ངོས་བཟུང་དགོས། 15གི་བྱ་བ་སྒྲུབ་དགོས་ཀྱི་དང་། འོ་15ལ་སོགས་པ་ལ་ད་ང་ཚོ་དགེ་སྒྲུབ་སྡིག་སྤང་དེ་16ལ་བརྩི་དགོས་རེད་ཞེས་པ་དང་རེད། དཔེར་ན། དེ་འདྲ་ཡིན་པའི་ཆ་ནས་ཆད་པ་རྗེས་ཞེས་པ་དེ་རེད། ལྷག་པ་སྔོན་ཞེས་པ་དེ་15གཉིས་ཡོང་ན་15སྔ་མ་དེ་ལ་བྱ་བ་དེ་ལ་ཞུགས་དགོས་རེད་ཞེས་པ། ད་ད་ལྟ་རྩིས་རིག་པ་མང་པོ་རེ་གིས་རྩིས་རིག་བཀོད་ནས་ད་རང་རང་གི་ཉམས་མྱོང་དང་བགྲོ་གླེང་བྱས་ནས་ཚེས་ཆད་ལྷག་གཉིས་ཀ་སྔོན་དུ་བརྩི་དགོས་ཞེས་པ་ར་ཡོད་རེད། དཔེར་ན། ཡིན་ན་ཡང་ང་ཚོ་གི་མང་ཚོགས་ཀྱི་སྔ་མ་ནས་ངག་རྒྱུན་ཡོད་པ་དང་། ང་ཚོ་གི་རྩིས་རིག་གི་ནང་ན་ཡང་ལྷག་པ་སྔོན་དང་ཆད་པ་རྗེས་ཞེས་པ་འབྱུང་བ་བཞིན་དུ་ང་ཚོ་གི་ད་ལྟ་ས་ནས་ངོས་བཟུང་སྟངས་དེ་དེ་འདྲ་རེད། དཔེར་ན་ལྷག་པ་ཐམས་ཅད་སྔོན་ལ་བཟུང་། ཆད་པ་དང་རྗེས་ལ་བཟུང་དགོས་རེད། ད་ཟླ་བ་དེ་ཟླ་ལྷག་ཡོད་པའི་གནས་སྐབས་དེ་ལ་ཟླ་བ་དེ་ག་རེ་གཙོ་དགོས་རེད་ཟེར་ན། འོ། ཟླ་བ་དེ་སྔ་མ་དེ་གཙོ་ཆེ་བ་བཟུང་དགོས་རེད་ཟེར། དཔེར་ན་ཟླ་ལྷག་དེ་ལྷག་པ་སྔོན་ཡིན་པའི་ཆ་ནས། དེ་འདྲ་ཡིན་པའི་ཆ་ནས་ང་ཚོ་ས་ནས་ད་ཚེས་ཞག་ལ་སོགས་པ་ལོ་ཐོ་དང་བསྟུན་ནས་ཅུང་རྒྱུས་ལོན་བྱས་ནས་ལོ་ཐོ་དེ་དག་གོམས་འདྲིས་བྱེད་རྒྱུ་དེ་ད་གལ་ཆེན་པོ་རེད། སྤྱིར་འབྲོག་པ་གི་འཚོ་བ་དེ་ད་ང་ཚོ་གི་རུ་བ་དེ་ཚོ་སྐྱ་ངང་ཚུལ་དང་འཚོ་གཟུགས་དེ་ལ་བསྟུན་ནས་ད་ང་ཚོ་གི་ངག་རྒྱུན་གྱི་བྱེད་ཐབས་བྱས་ཡོད་རེད། དཔེར་ན། དབྱར་ཟླ་གསུམ་རི་བོའི་རྩེ་ལ་འཚོ་ཟེར། དཔེར་ན་དབྱར་ཁ་ལ་སོགས་པ་རི་བོ་གི་རྩེ་ལ་ཟུག་དེ་འཚོ་དགོས་རེད་ཞེས་པ་དང་། སྟོན་ཟླ་གསུམ་རི་མ་ཞོལ་ལ་འཚོ་ཟེར། དཔེར་ན་སྟོན་ཁ་ལ་སོགས་པ་གི་གནས་ལ་རི་མ་ཞོལ་ལ་འཚོ་དགོས་རེད་ཟེར། དཔེར་ན། ད་རྩྭ་དེ་དེ་འདྲའི་ནས་ཁ་སྤོ་བ་ན་དེ་ན་དུས་ཚོད་དང་བསྟུན་ནས་རྩྭ་ཟ་ཆུ་འཐུང་ཡོད་པ། ད་ཟུག་ས་དེ་བཟང་རྒྱུ་དང་དེ་འདྲ་ལ་སོགས་པ་ཟུག་ས་དེ་བཟང་རེད། ད་ང་ཚོ་གི་རོ་ཆེན་འདྲ་ན་ད་ཤ་མ་བཟང་པོ་ཤ་མ་འཚོ་བཅུད་བཟང་པོ་ཡོད་ཞེས་པ་རེད། དེ་འདྲའི་འོ་ཆ་དེ་ཡང་གཙོ་བོ་ཟུག་ས་བཟང་པོ་ཡིན་པའི་རྟགས་མཚན་རེད། དཔེར་ན། ང་ཚོ་རོ་གཅིག་གི་ས་ཆ་ལ་བལྟས་ཡོང་ན། དཔེར་ན། སྤང་རི་དང་། འོ་ད་ནགས་རི། ད་གཞན་གྱི་ལུང་པ་དང་ད་ལུང་པ་ཕུ་མདའ་ཡོད་པ། ལུང་པ་ལུང་ཆེན་དང་ལུང་ཆུང་། ཉན་དང་སག་དེ་འདྲའི་མང་པོ་ཡོད་རེད། དེ་དང་བསྟུན་ནས་ང་ཚོ་གི་མང་ཚོགས་ཀྱི་དུས་རྒྱུན་དུ་འཚོ་བ་གི་རྒྱུད་ལ་ད་གོམས་གཤིས་ཀྱི་ཟོག་ཚུན་གྱི་འཚོ་ལོག་རོགས་རེད། དཔེར་ན། དབྱར་ཁ་དེ་ཚོ་རྫ་རི་དེ་ཚོ་ལ་སྒོ་རྫ་རྩྭ་དེ་ཚོ་ཟ་གི། སྟོན་ཁ་དེ་ཚོ་ལ་རི་མ་ཞོལ་ལ་འཚོ་ནས། རྩྭ་རྩི་ཏོག་ལ་སོགས་པ་ཟ་གི། འོ་དགུན་ཁ་དེ་ཚོ་ལ་རི་ཆེན་གྱི་འགྱིང་ལ་འཚོ་ཟེར། དཔེར་ན་དགུན་ཟླ་གསུམ་རི་ཆེན་འགྱིང་ལ་འཚོ། རི་ཆེན་གྱི་འགྱིང་ཟེར་ནས་ད་ང་ཚོ་ག་འདྲ་རྫོགས་ཁོ་རེད་ཟེར་ན། དཔེར་ན་ང་ཚོ་གི་རི་ལ་ད་ཉན་དང་སག་ཞེས་པ་གི་ད་ཉན་གྱི་རི་ཆེན་པོ་ད་ང་ཚོ་རོ་ཆེན་འདྲ་ན་རི་ཆེན་པོ་དཔེར་ན་རྫ་རི་དང་དེ་ན་སྤང་རི་དེ་ན་གངས་རི་དེ་ཚོ་མང་པོ་རེད། དཔེར་ན། དེ་འདྲ་ཡིན་པའི་ཆ་ནས་ཟུག་ས་དེ་བཟང་དགོས་པའི་རྒྱུ་རྐྱེན་ད་ང་ཚོ་གི་སྐྱེ་ཁམས་དེ་ཕུན་སུམ་ཚོགས་པ་རེད། དེ་འདྲ་ཡིན་པའི་ཆ་ནས་དེ་ཚོ་གི་རི་ཆེན་གྱི་འགྱིང་ཟེར་ན་ཉན་དེ་ཚོ་ལ་འཚོ་རྒྱུ་ཡིན་ན་ད་ལྷ་ཁ་གི་མི་དྲག་ཅི་ར་ད་ན་ང་ཚོ་གི་གངས་ཀྱི་གངས་ཉིན་ལ་སོགས་མི་འབྱུང་བའི་ཆ་ནས་དེ་ཚོ་ལ་འཚོ་དགོས་རེད། དཔྱིད་ཟླ་གསུམ་ཆུ་ཆེན་འགྲམ་ལ་འཚོ་ཟེར། དཔེར་ན་དཔྱིད་ཀ་ཟླ་བ་གསུམ་དེ་ཆུ་ཆེན་པོ་གི་འགྲམ་ལ་འཚོ་རྒྱུ་ཡིན་ན་ད་ང་ཚོ་དཔྱིད་ཀ་གི་ཟོག་ཉིན་མི་འགྲོ་རྒྱུ་དང་དེ་ཚོ་གི་ཆུ་ཆེན་གྱི་འགྲམ་དུ་ད་ན་དཔེར་ན་ཟོག་འཚོས་ན་ཟོག་ལ་སོགས་པ་གི་སོ་ཁ་དེ་ཚོ་ལ་རྩྭ་ཆུ་དེ་ཚོ་ད་དེ་ནི་སྐབས་དེ་ལ་སྤོ་འོང་རེད། ད་དཔྱིད་ཀ་གི་ཆུ་ཆེན་འགྲམ་དུ་སྤོས་འོང་ན། ང་རེ་དབྱར་ཁ་གི་རི་བོ་གི་རྩེ་གི་རྩྭ་དེ་ཟོས་ཟིན་པ་དེ་མ་ཡིན་པ། སྟོན་ཁ་གི་རི་མ་ཞོལ་གི་རྩྭ་ཟོས་ཟིན་པ་མ་ཡིན་པ། དགུན་ཁ་གི་རི་ཆེན་འགྱིང་གི་རྩྭ་ཟོས་མ་ཡིན་པའི་ཆ་ནས་རྩྭ་ཟ་ཡོད་པ། དེ་འདྲ་ཡོད་ཆ་ནས་ད་དེ་ཚོ་ལ་སོགས་པ་འཚོ་གཟུགས་ཀྱི་སྒོ་ནས་བལྟས་ནས་ད་ཞིང་འབྲོག་ལས་ཀྱི་སྒོ་ནས་ང་ཚོ་གི་རུ་བ་དེ་དེ་འདྲ་གནས་སྤོ་ཟེར་ཁོ་རེད་ཟེར། དེ་འདྲ་ཡོད་ཆ་ནས་ང་ཚོ་གི་དུས་རྒྱུན་དུ་མང་ཚོགས་ཀྱི་ད་རང་བྱུང་ཁམས་ཀྱི་དེ་ཚོ་ལ་རྒྱུས་ལོན་བྱས་ནས། དེ་དང་མཐུན་པར་སྒོ་ནས་འཚོ་གཟུགས་ཀྱི་ད་ལས་རེ་བྱས་ནས་ང་ཚོ་རོ་ཆེན་འདི་ལ་དཔེར་ན་སྐྱེ་ཁམས་ཕུན་སུམ་ཚོགས་པ་གི་ས་ནས་ད་འཚོ་གཟུགས་ཀྱི་དཔེར་ན་ཤ་དང་མར་ཞོ་འོ་མ་ལ་སོགས་པ་ས་ཆ་གཞན་ལས་ད་འཚོ་བཅུད་ཆེ་བ་གཟི་ཆེ་བ་བྲོ་བ་བཟང་བ་ཐམས་ཅད་དགའ་མོས་བྱས་ནས་བརྒྱུད་དེ་ང་ཚོ་སྐྱེ་ཁམས་ཕུན་སུམ་ཚོགས་པ་ཡོད་པའི་ཆ་ནས་རེད། དཔེར་ན། ང་ཚོ་གི་ས་ལ་ད་སྤང་རི་དང་ནགས་རི་ལ་སོགས་པ་མང་པོ་ཡོད་པ་དེ་འདྲ་གི་ཁ་ནས་ད་སེམས་ཅན་ནི་འཚོ་བསྡད་པའི་ཆ་ནས་དཔེར་ན་དེ་འདྲ་སྐྱེ་ཁམས་ཕུན་སུམ་ཚོགས་པ་དེ་ཚོ་གི་འཚོ་གཟུགས་ཀྱི་འཚོ་བའི་གི་ལས་ཡིན་པ་ཞིག་ངོས་བཟུང་དགོས་རེད། བོད་རྩིས་ནང་དུ་ཞག་ཉི་ཞག་དང་ཟླ་བ་ཚེས་ཞག་ལོ་ཆུ་ཞག་བཅས་ཀྱི་དབང་གིས་ཚེས་ཆད་ལྷག་དང་། ལྷག་ཟླ་ཡོང་ཚེ། ལྷག་པ་སྔོན་དང་ཆད་པ་རྗེས་ཞེས་ཚེས་ལྷག་ཡོང་དུས་ཚེས་སྔོན་མ་དེ་གཙོ་བོ་དང་། ཚེས་ཆད་སོང་ན་ཚེས་པ་རྗེས་མ་དེ་གཙོ་བོར་བཤད་དགོས། འབྲོག་ཁུལ་དུ་ཕྱུགས་འཚོ་སྐབས་དབྱར་ཁ་ལ་རི་བོའི་རྩེ་དང་སྟོན་ཁ་ལ་རི་བོའི་ཞོལ། དགུན་ཁ་ལ་རི་ཆེན་འགྲམ། དཔྱིད་ཀར་ལ་ཆུ་ཆེན་འགྲམ་ལ་འཚོ་སྲོལ་ཡོད། དེ་རིང་ངའི་འཆད་ཁྲིད་ཀྱི་ལེ་ཚན་འདིའི་ནང་དུ། ཞིང་འབྲོག་ལས་སྐོར་གྱི་ད་ང་ཚོ་བོད་ཀྱི་རྩིས་རིག་གི་ལོ་ཐོ་ནང་དུ་འབྲེལ་བ་ཡོད་པ་མིའི་ངག་རྒྱུན་དང་མཐུན་པ་ཞིག་འཆད་ཁྲིད་བྱ་རྒྱུ་ཡིན།